ས་གནས་དེའི་ནང་ལོགས་ལ་ཡ་དྲིལ་བསྒྲགས་བྱེད་པའི་སྐབས་སུ་ད་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་གི་དྲིལ་བསྒྲགས་དང་འབྲེལ་བའི་ཨ་ནི་པར་རིགས་དང་དེ་འདྲ་མང་པོ་ཅིག་སྦྱར་བཞག་པ། སོ་སོ་རང་ཉིད་ཧུན་སུར་ཡར་སླེབས་ཡོང་དུས་ཙམ་པ་ལ་མང་པོ་ཅིག་རེད་ཚར་འདུག་བ། ད་ང་ཚོ་དགྲ་བོ་རྒྱ་དམར་གྱི་འགོ་ཁྲིད་ཀྱི་པར་སྦྱར་ནས་འདི་རེད་ན་ང་ཚོ་འགྲིག་གོ་རེད་ད། ང་རང་ཚོ་ཁ་གཏད་བཅག་ས་དེ་དགྲ་རེད། དེ་རིང་དེ་ལ་སྲིད་སྐྱོང་བཞེངས་ཀྱི་ཡིན་ལབ་དུས་ང་རང་ཚོ་དོན་དག་ལ་དཀའ་ལས་རྒྱག་གི་ཡིན། བོད་སྤྱི་པའི་དོན་དག་ལས་ཀ་བྱེད་ཀྱི་ཡིན། གོང་ས་མཆོག་ལ་དབུ་བ་དཔུང་གཏུག་ཞུ་གི་ལབ་མཁན་མི་གཅིག་གིས། ང་རང་ཚོ་དོན་དག་ལས་ཀ་བྱེད་མཁན་ལབ་མཁན་མི་གཅིག་གིས་ད་དེ་འདྲའི་ཁྱབ་བསྒྲགས་དེ་སྦྱར་ཡོང་དུས་འདི་མར་རེད་ཡོང་སྟངས་ལྟ་ཡོང་དུས། ཡང་ན་རྒྱ་མིའི་སོ་པ་ཡིན་དགོས་རེད། ཡང་ན་བོད་ལ་བཅངས་པའི་ལ་རྒྱ་དང་སེམས་ཤུགས་མེད་མཁན་ཅིག་ཆགས་བསྡད་དགོས་རེད། འོ་འདི་འདྲ་ཡིན་དུས་ཙམ་པ་ལ་ད་ཡིན་ན་ཡང་སྟབས་ཡག་པ་ཅིག་ལ། སྲིད་སྐྱོང་གི་འོས་མི་གཉིས་ཡོད་པའི་ནང་ལོགས་ནས་འོས་མི་གཞན་པ་དེ་གི་པར་དུ་རྩ་ནས་རེད་མི་འདུག་དེ་མ་རེད་པ་དེ་ལ་ལྟ་ཡོང་དུས་ཙམ་པ་ལ་ང་རང་གིས་ཚོད་དཔག་བྱས་པ་ར་ཅིག་ཡིན་ན། དངོས་གནས་ས་གནས་དེ་ལ་རྒྱབ་སྐྱོར་བ་རྣམ་པ་རེད། ས་གནས་དེ་ལ་སྐུ་ངོ་ལ་རྒྱབ་སྐྱོར་གནང་མཁན་མི་མང་ཚོ་ཧ་ཅང་གི་ལྷིང་འཇགས་པོ་དང་ཧ་ཅང་གི་དྲང་པོ་ཅིག་ཡིན་པ་ངས་མཐོང་བསྡད་ཀྱི་འདུག་སོ་སོ་རྒྱབ་སྐྱོར་མ་ཞུས་ཙང་མི་དེ་གི་པར་རེད་བྱས། སོ་སོ་རྒྱབ་སྐྱོར་ཞུས་ཙང་མི་དེ་ལ་འོས་མང་ང་རག་གི་རེད་བསམ་པའི་རེ་བ་བརྒྱབ་པ་ར་ཅིག་ཡིན་ན། དེ་ལྐུགས་པའི་རེ་བ་རེད། རེ་བ་སྟོང་ཟད་རེད། དེ་འདྲའི་རེ་བ་བརྒྱབ་ནས་ཕན་ཐོགས་ཡ་ཡོད་མ་རེད། སོ་སོ་རྒྱབ་སྐྱོར་ཞུ། སོ་སོ་རྒྱབ་སྐྱོར་ཞུ་ས་མི་དེ་ལ་འོས་ཐོབ་དགོས་ཡོད་ན། མི་མང་དང་ཐུག་འཕྲད་བྱེད། འཆར་གཞི་དང་འཆར་སྣང་འགྲེལ་བརྗོད་བྱེད། དྲི་བ་སླེབས་པ་ར་ཅིག་ན་ལན་འདེབས་བྱེད། དེ་འདྲས་བྱེད་པ་ར་ཅིག་ན་མི་མང་ཐག་གཅོད་དེ་མི་མང་གིས་བྱེད་ཡོང་དགོས་རེད་བ། ང་ཚོ་བཙན་བཀའ་བཏང་ཐུབ་མ་རེད། དེ་འདྲས་ཡོད་ཐག་གཅོད་མི་མང་གིས་བྱེད་དགོས་དུས་ག་ལ། མི་འོས་མི་གཞན་པ་ཅིག་གི་པར་དེ་མར་རེད་བྱས། དེར་པར་རེད་ནས་ཕན་ཐོགས་ཡ་ག་ཡོད་མ་རེད་བ། འདི་སོ་སོ་རང་ཉིད་ཀྱིས་རང་མདོག་སྟོན་པ་ཅིག་རེད་ཟེར་བསམ་བསྡད་ཀྱི་ཡོད།